ཨོ་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་ཞབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་གི་ཡོད་ར། ང་ཤེས་རབ་ལགས་ཡོད། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ཁ་སང་ངས་ག་ད་ངས་ང་རང་ཚོ་ད་ལྟ་Indian Idol ཐོབ་མཁན་གྱི་ཝི་ནར་པ་ཝན་དིབ་ཀྱི་སྐོར་ལ་ངས་བརྙན་ཐུང་ཞིག་བཟོས་ཡོད་ར། ཁྱེད་རྣམ་པ་མི་མང་པོ་ཞིག་གིས་ལྟ་ཤག་ཁ་ཤས་ཀྱིས་དངོས་གནས་མཆན་ཡག་པོ་དེ་བྲིས་ཤག་ར། ད་ངས་ཀྱིས་ཁོ་ཁ་ཅིག་ཨབ་ཌེཊ་འདྲ་བོ་ཉུང་ཉུང་ཅིག་བཤད་ན་བསམ་སོང་ར། ངས་ད་ལྟ་དེ་རིང་ཡང་ནིའུ་སི་ཅིག་ལྟ་ཡིན་པ། ད་ལྟ་ཁོ་ཕལ་ཆེར་ཡག་པོ་དྲག་ཤག་ར། ཁོ་རང་ཡིན་ན་ད་ལྟ་ཏིས་པར་འདྲ་བོ་དེ་རེད་འདུག་རྒྱུ་མ་ཤོར་རྒྱུ་འདྲ་བོ་དང་དེ་འདྲ་ཡོད། ད་ཁོ་ཏིས་ཡག་པོ་དྲག་ཡོད་ས་རེད། ཡིན་ན་ཁོ་རང་གི་མོ་ཊ་བཏང་མཁན་ཅིག་ར་ཁ་ལོ་བ་ད་ད་ལྟ་བེད་ཨའི་སི་ན་ཡོད་ས་རེད་ཡོད། དེ་ཡིན་ས་རེད། ཁོ་རང་གི་ཨེག་སི་ཌེན་ཊི་བཏར་ས་དེ་དེ་ལ་ལྟ་དོ། ང་ཚོ་ཊྲག་ཡོད། ཊྲག་གི་རྐུབ་ལ་བཏར་རྒྱུ་དེ་འདྲ་རེད་ཤག་ར། དེ་ཡིན་ཙང་ཨ་ནི་ཁ་སང་ངས་ཀྱི་བརྙན་ཐུང་བཟོ་དགོས་དེ་ནི་ཚ་བོ་ཚོ་ལ་རྒྱུ་མཚན་འདི་རེད་ཡོད། ཁོ་འདྲ་བོ་བྱས་ན་དངོས་གནས་སུམ་དཀའ་ལས་མང་པོ་བརྒྱབ་ནས་Indian Idol དཔེ་མི་སྲིད་སྐད་ཡག་པོ་དཔེ་རེད་ད། ཁོ་སྐད་དེ་ཚོ་ཡོད་ཧ་ལས་པའི་སྐད་ཡག་པོ་རེད། ཁྱེད་རྣམ་པ་གལ་སྲིད་དེ་ཁོ་གི་བརྙན་ཐུང་འདི་འདྲ་ལྟ་མེད་པ་ཡིན་ན་རོ། ད་ལྟ་Indian Idol སྔོན་མ་རྙིང་པ་པ་ཝན་དིབ་ལ་ཁྲིད་དང་ལི་རེད་ཡོད། ཁོ་སྐད་དེ་འདྲ་ཡག་པོ་རེད་ཡོད། དེ་ནང་སྐད་ཡག་པོ་ཡོད་པ་མ་ཟད། ང་རང་ཚོ་བོད་པ་མང་པོ་ཡིས་ཁོ་ལ་ཝོ་ཊི་བླུགས་ནས་ཐོབ་ཡོད་རེད་བསམ་གྱི་འདུག་ར། ཁོ་གི་གདོང་པ་བརྗེ་རོགས། ང་རང་ཚོ་གི་བོད་པ་གདོང་པ་འདྲ་བོ་རེད། དེ་ཡིན་ཙང་མི་མང་པོ་གིས་ཁོ་ལ་ཝོ་ཊི་བླུགས་ཡོད་རེད། ཁ་ཤས་ཀྱིས་ནི་མཆན་ཡག་པོ་བྲིས་འདུག་ར། དངོས་གནས་ཁ་ཤས་ཀྱིས་སྨོན་ལམ་རྒྱག་གི་ཡོད་ཟེར། དངོས་གནས་རེད་ད། ད་ང་རང་ཚོ་མི་སུ་དང་སུ་ཡིན་ན་ཁ་ཤས་ཀྱིས་ལབ་ཀྱི་འདུག་ད་ད་ག་ཆོས་མེད་རྒྱུ་དེ་འདྲ་རེད་ལབ། ཆོས་ཡོད་ན་མེད་ན་ར་ནི་ཁྱེད་རང་མ་ཆོས་མེད་ན་ད་ལྟ་དགོས་ཡོད་མ་རེད་ཡ། ད་ང་རང་གི་བརྙན་ཐུང་བཟོ་དགོས་དེ་མི་མང་པོ་ཞིག་ཧ་གོ་མ་རེད། གང་ཡིན་ཟེར་ན་དེང་སང་དུས་ཚོད་ལ་རོ། ཨ་ནི་ངེད་ཀྱི་མཁན་ཆེད་དུ་ལབ་ཡིན་རོ། གང་ཡིན་ཟེར་ན་ཁོ་རང་འདྲ་བོ་ན་ད་ལྟ་སྐད་གྲགས་འགྲོ་དང་འགྲོ་བཞིན་པ་རེད། ད་ད་དུང་སྐད་གྲགས་བཟོས་ལྷག་ཏུ་ཡོད་ཉིན་ཅིག་ཁོ་རང་གི་སྐྱེ་དམན་ཅིག་ཡོད་རེད། སྐྱེ་དམན་དེ་མིང་ག་རེ། སྐྱེ་དམན་དེ་Indian Idol གཅིག་པ་རེད་ཡ། ཁོ་རང་སྐྱེ་དམན་ཟེར་ན་ད་ལྟ་དགའ་བོ་དེ་འདྲ་དང་ཆང་ས་དེ་རྒྱག་ཡོད་མ་ར། མོ་ཡིན་ན་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་ར། ཨ་ནི་དེ་འདྲའི་བརྙན་ཐུང་དེ་འདྲ་མང་པོ་འདུག་ར། ཨ་ནི་བརྙན་ཐུང་མང་པོ་བླུགས་མེད། གང་ཡིན་ཟེར་ན་མི་ཁ་ཅིག་བརྙན་ཐུང་འདྲ་བོ་བླུགས་ག་བྱས་ན་ར། ཀོ་པི་རའིཊ་ཆགས་ཀྱི་འདུག་ར། ཨ་ནི་ཀོ་པི་རའིཊ་ཆགས་པ་མ་ཟད་ང་ལ་ནི་སི་ཊ་རའིཀ་ཀོ་པི་རའིཊ་གི་སི་ཊ་རའིཀ་དང་འདྲ་ནས་ཨ་ནི་བརྙན་ཐུང་མེད་པ་ཆགས་ཀྱི་འདུག་ར། དེ་ཡིན་ཙང་ད་ལྟ་དུས་ཚོད་ལ་ཨ་ནི་ཁོ་རང་ཁ་སང་ཁྱེད་རྣམ་པ་གིས་ད་མང་པོ་གིས་ད་ནི་སྨོན་ལམ་བརྒྱབ་ནས་ཁོ་རང་དཔེ་ཡག་པོ་དྲག་ཤག་ར། ཁྱེད་རྣམ་པ་ཚང་མ་སེམས་ཁྲལ་མ་བྱེད་ཞུ་ཡ་ཡིན་ར། ནི་ཁོ་རང་ད་ལྟ་སྨན་ཁང་ནང་ཡོད་ས་རེད། ནི་ཨེག་སི་ཌེན་ཊི་ད་ཡ་ཡ་ཤུགས་ཆེན་པོ་བརྡབས་ཡིན་ས་རེད་ཡ། ད་ཊྲག་གི་བར་ལ་བརྡབས་ཚར་ན་ད་བྷི་རེག་ཡག་པོ་བཀག་ཐུབ་ཡོད་ས་མ་རེད་བསམ་གྱི་འདུག་ར། དེང་སང་དུས་ཚོད་ལ་མོ་ཊ་མང་ཆེ་འདི་འདུག་ག་སེན་སོར་གྱི་བཀག་ཡ་དེ་ནི་ང་ཚོ་ཕྱི་རྒྱལ་འགྲོ་བ་ན་ར། ད་མོ་ཊ་ད་ངའི་མོ་ཊ་བརྗོད་ར། གལ་སྲིད་གཞན་མ་འདི་ལྟར་བ་ཡིན་ན་མོ་ཊ་གིས་ཁོ་རང་རྒྱབ་བྱེད་རྒྱབ་ལ་ཁོ་རང་ལ་བཀག་གི་རེད་ཡ། ད་དེ་འདྲ་འདྲ་བོ་མཐུན་རྐྱེན་དེ་མེད་ས་རེད། འདི་ལྟ་དེ་ར། ད་སོ་སོ་རྐྱེན་ངན་བར་ཆད་སླེབས་ན་ཨ་ནི་ག་རེ་ཡིན་ན་བྱེད་ཐུབ་མི་འདུག་འོ་འདི་འདྲ་བོ་ཅིག་ངས་ཁ་སང་བརྙན་ཐུང་བཟོས་ཡོད་ར། ཨ་ནི་ཁྱེད་རྣམ་པ་གིས་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་ཤག་ཨ་ནི་ཁོ་རང་འདྲ་བོ་ནི་Indian Idol དུས་རྒྱུན་དུ་གཞས་ཧ་ལས་པའི་སྐད་ཡག་པོ་རེད་ཡ། ཁོ་རྒྱ་གར་གཞས་སྙན་པོ་འདི་བཏང་གི་རེད་ཡ། འདི་ནི་ནེ་པ་ལི་གཞས་འདྲ་བོ་ཅིག་བཏང་གི་ཡོད་བསམ་སོང་། འོ་འདི་འདྲ་འདྲ་བོ་ཅིག་རེད། ད་རིང་ང་འདི་ལས་ཀ་ཚར་བ་དང་འདི་ལས་ཁྲུས་རྒྱབ་ཚང་མ་ཚར་སོང་། ངས་བརྙན་ཐུང་ཅིག་བཟོས་བྱས་ཡིན་པ། ཁྱེད་རྣམ་པ་ཡང་བརྙན་ཐུང་ཚ་བོ་ཚོ་ཆགས་ཀྱི་རོ། དེ་འདྲའི་འདྲ་བོ་ཅིག་རེད་ཤག་རོ། ངས་གཙོ་བོ་ག་རེ་ལབ་ཡིན་ཟེར་ན་ཁྱེད་རྣམ་པ་ཚང་མ་དེང་སང་དུས་ཚོད་ལ་ད་མོ་ཊ་བཏང་མཁན་དཔེ་མང་པོ་རེད་ཡ། མོ་ཊ་བཏང་དུས་བར་དུ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་རོ། མོ་ཊ་བཏང་ཡ་དེ་དཔེ་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད། ད་ལྟ་ང་རང་ཚོ་ད་ང་ཚོ་སུད་སི་ནང་ཡིན་ན་བོད་པ་ཧ་ལས་པའི་མོ་ཊ་མང་པོ་ཡོད་རེད། དེང་སང་དུས་ཚོད་ལ་ད་འཁྲུངས་སྐར་དང་ག་བ་ཡིན་ན་མོ་ཊ་བཞག་ས་གི་པར་ཀིང་རག་གི་མི་འདུག་དེ་ཡིན་ཙང་མོ་ཊ་འདི་ཚོ་ཁྱེད་རྣམ་པ་ཚང་མ་གཟབ་གཟབ་བཏང་རོགས་གནང་ཞུ་ཡ་ཡིན་ར། མོ་ཊ་ལས་དེ་ད་དཔེ་ཞེད་སྣང་ཚ་བོ་རེད་དོ། འོ་འདི་འདྲ་བོ་ཅིག་རེད། ང་རང་ཡིན་ན་མོ་ཊ་བཏང་གི་ཡོད་ར། ང་དུས་རྒྱུན་དུ་གཟབ་གཟབ་བཏང་གི་ཡོད་ར། ངའི་རོགས་པ་འདི་ཚོ་མོ་ཊ་དཔེར་ན་ཁ་སང་ང་རོགས་པ་ཅིག་ཡོད་རེད། ངོ་ཤེས་མཁན་ཅིག་ང་ཚོ་ཕ་ཡུལ་གཅིག་པ་འགྲོ་གི་རེད། ཁོ་མོ་ཊ་བཏང་ར་ལག་པ་གློད་འགྲོ་འགྲོ་འདུག་སྐུ་མཁྱེན་ངས་མོ་ཊ་བཙུམ་མ་ཟེར་ལབ་ཡིན་པ། མོ་ཊ་བཙུམ་མ་བཙལ་ཡ་མ་ལས་ཁོ་མོ་ཊ་ལག་པ་གློད་འགྲོ་ཡ་ཅིག་ལག་པ་གློད་ན་སེ་ཀེན་གཅིག་ནས་ཁྱོད་རང་ལྕགས་སྒང་བཏང་ན་གཡུ་གུར་ལྟར་ལེན་ད། ང་ཡི་གདོང་ལ་བསྡད་རེད། ཁོ་གདོང་བསྡད་ང་རང་སྙིང་རྗེ་འགྲོ་གི་རེད་ཡ། དེ་ཙང་ངས་བཙུམ་མ་བཙལ་ཡ་མ་ལས་མོ་ཊ་ཡང་ལོ་ཆུང་ཆུང་དེ་ཚོ་དཔེ་བཙུམ་མ་བཙལ་གི་འདུག་མོ་ཊ་མགྱོགས་སུམ་འདུག་རེད་ལ་སོགས་པ། ད་ལྟ་ཨའུ་ཏོ་བན་ཡོད་ར། ཧའི་ཝེ་གི་མོ་ཊ་མགྱོགས་སུམ་འདུག་རེད་བཙལ་བ་བསམ་དཔེ་འདི་བྱེད་གི་འདུག་དེ་འདྲའི་བཙུམ་མ་བཙལ་ལས་ཡིན་རོ། མོ་ཊ་ལས་དེ་དཔེ་ཉེན་ཁ་ཆེན་པོ་རེད་ད། སེ་ཀེན་གཅིག་མ་ཞིག་གོ་མར་སེ་ཀེན་གཅིག་ནས་ཁྱོད་རང་ག་ཅིག་མི་ཚེ་འཕྲོ་བརླག་འགྲོ་གི་ཡོད། དེ་ཡིན་ཙང་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་མ་རེད། དེ་ནང་བཞིན་གཞིས་ཆགས་ཁག་ལ་མོ་ཊ་བཏང་མཁན་རེད། སྦག་སྦག་བཏང་མཁན་དེ་ཚོ་ཞེད་སྣང་ཚ་བོ་དཔེ་འདུག་དེ་ཚོ་སྦག་སྦག་དེ་ཚོ་ཡ་མང་དེ་ཚོ་དཔེ་གནམ་ཕུད་རྒྱུ་རེད་བཏང་མཁན་དེ་འདུག་དེ་རྣམས་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། གཙོ་བོ་དེ་ཡ། དེང་སང་དུས་ཚོད་ལ་གཟབ་གཟབ་གནང་བ་རེད། གཅིག་བརྡབས་ཚར་ན་ནི་རྐང་པ་དེ་གཏམ་བྱས་རང་བཞིན་ནི་ཧ་གོ་རེད་ཡ། དེ་ཡིན་ཙང་མ་བརྡབས་སྔོན་ནས་སོ་སོ་གཟབ་གཟབ་བྱས་དེ་གལ་ཆེན་པོ་རེད། མོ་ཊ་བཏང་ན་རེད། ནི་སྦག་སྦག་བཏང་ན་རེད། ཆང་རག་དུས་ནམ་ཡང་མ་བཏུང་ཞུ་ཡིན། ཁྱེད་རྣམ་པ་ཚང་མ། ངེད་ཀྱི་ཁ་ཤས་ཧ་གོ་གི་ཡོད་རེད། དེ་མིང་དང་ལབ་ཀྱི་མེད། ཁ་ཤས་ཡང་ཆང་རག་བཏུང་ནས་མོ་ཊ་བཏང་མཁན་དེ་འདྲ་ཁ་ཤས་ཡོད་རེད། དེ་ཚོ་འདྲ་དངོས་གནས་གཟབ་གཟབ་གནང་རོགས་གནང་ཞུ་ཡིན། ཉི་མ་གཅིག་སོ་སོ་ལ་རྐྱེན་ངན་བར་ཆད་ཆེན་པོ་ཞིག་འཕྲད་ཀྱི་རེད། སོ་སོ་མྱངས་འོང་མ་ཟད་ནང་མི་ཚང་མ་མྱང་གི་རེད་ཞུ་ཡིན། ཨོ་ད་ད་ངས་བརྙན་ཐུང་བཟོ་གི་བཟོ་གི་བརྙན་ཐུང་ཆད་སོང་། དེ་རྗེས་ལས་ཀ་འདྲ་བོ་ཞིག་ཐོན་སོང་ཡ། དེ་གི་རྗེས་ལ་བཟོ་ཡ་རག་མ་སོང་། ད་དེ་འདྲ་འདྲ་བོ་ཞིག་རེད་ཤག་རོ། ཁོ་རང་གི་ད་ལྟ་གནས་ཚུལ་དེ། ཨབ་ཌེཊ་དེ་རེད་བ། ད་ལྟ་ཁོ་རང་ཡག་པོ་དྲག་ཡོད་ས་རེད། ནི། ད་གཙོ་བོ་དེ་ད་ཡག་པོ་དྲག་འོ་ར་ནད་ལས། སེམས་ཅན་གནོད་པ་བྱས་ཉེས་པ། མྱུར་དུ་ནད་ལས་ཐར་གྱུར་ཏེ། འགྲོ་བའི་ནད་ལས་མ་བྱུང་། རྟག་ཏུ་མཆོག་གི་སྨན་པར་ཤོག་ད་ཁ་ཤས་ཀྱིས་འདི་སྐོར་ལ་ཨིན་ཌི་ཡན་ཨའི་ཌོལ་ཟེར་ནས་མགོ་ཚོས་མ་རེད་ཡོ། ད་ང་འགྲོ་བ་ནས་ཨིན་ཌི་ཡན་ཨའི་ཌོལ་དཔེ་དགའ་བོ་ཡོད། ད་ལྟ་ཁོ་དང་ཨིན་ཌི་ཡན་ཨའི་ཌོལ་འདིར་ཤི་རོ། ཕལ་ཆེར་12སྐབས་ལ་ཁོ་ཐོབ་རྒྱུ་དེ་འདྲ་རེད་ཤག་དཀའ་ལས་ཡག་རྒྱག་ནས་ཁོ་ཡར་སླེབས་རྒྱུ་དེ་འདྲ་རེད། ད་ག་སེ་མ་སེ། ད་འདི་ངས་བརྙན་ཐུང་བཟོས་མ་ཁ་སང་། ཁོ་ཡིས་ངས་ད་ལྟ་གཞས་འདྲ་བོ་ཅིག་ཏོག་ཙམ་ཅིག་བི་ཌིའོ་ད་བླུག་གི་མེད་ར། གཞས་ཏོག་ཙམ་ཅིག་བླུག་ར། ཀོ་པི་རའིཊ་ཆགས་ཀྱི་མེད་ག་སྐད་ཆ་ཆ་ལ་ཤེས་ཀྱི་ད་ལོ་ཁོ་བི་རོ་གཞས་ཡག་པོ་བཏང་། སྐད་ད་སྐད་ཧང་སང་སྐད་ཡག་པོ་རེད་ཡ། ངས་གཞས་ཏོག་ཙམ་ཅིག་བླུག་ར། སྐད་ད་སྐད་ཡག་པོ་ཁོ་ཡ། ཁོ་རྗེས་ངས་གཞས་གཅིག་པོ་བཤད་ནས་ཀོ་པི་རའིཊ་ཆགས་ཀྱི་འདུག་སྐད་ཆ་ཤེས་ཤེས་མ་བྱེད་ན་ར། སྐད་དཔེ་ཡག་པོ་རེད་ཡ། སྐད་ད་ཧང་སང་ཡ་རེད་ཁོ་ཡ། སྐད་ད་ཧ་ལས་པ་རེད་བ། མཚམས་མཚམས་ནས་ངས་སྐད་འདྲ་བོ་བཞག་བྱས་ནས་ཀོ་པི་རའིཊ་ཆགས་ཀྱི་འདུག་དེ་ཡིན་ཙང་ཁོ་སྐད་ཡག་པོ་རེད། ཧ་ལས་པའི་ད་ཁོ་སྔོན་མ་འདིར་ད་ཨིན་ཌི་ཡན་ཨའི་ཌོལ་སྐབས་ལ་རང་གཞས་བཏང་གི་འདུག་वाह वाह वाह, क्या बात है, क्या बात है। ད་མི་ལས་དེ་འདྲ་ར། ད་ལྟ་ཁོ་སྨན་ཁང་ལྷག་བསྡད་དེ་ཡ། ད་ཁོ་རང་མགྱོགས་པོ་དྲག་ཤོག་ཟེར་སྨོན་ལམ་རྒྱབ། ཚང་མ་རྒྱབ་རོགས་བྱེད་ར་ཆ་ལ། ང་ཁོ་གི་གཞས་དེ་ཚོ་ཡི་ལྟ་གི་སྐད་ཡག་པོ་འདུག་ཨ་མ་མ་ཧ་ལས་པའི་སྐད་ཡག་པོ་འདུག་ར། ཁོ་སྐད་འདི་ར་ཡ་ཡོད་ཡ་ཡོད་སྐད་ཡག་ར། ཁོ་སྐད་འདི་ར། མང་ཆེ་ཧ་གོ་འདུག་ར། ཡིན་ནའི་ཁོ་ཅི་ཡ་ཁ་སང་གི་བརྙན་ཐུང་ལྟ་ཡ་བཟོས་ཡོད་ར། ཁྱེད་རྣམ་པ་དཔེ་ཡག་པོ་ལྟ་ཤིག་ར། ད་རིང་ངས་ཁོ་གི་གཞས་དེ་བཞག་ད་ལྟ་ཁོ་རང་སྨན་ཁང་ལྷག་བསྡད་ཤག་ར། སྐད་ཡག་པོ་ཁོ་ཡ་ཨ་མ་མ། वाह वाह, क्या बात है, क्या बात है। སྐད་ཡག་པོ་འདུག་ཧ་ལས་པའི་སྐད་ཡག་པོ་འདུག་སྐད་ཐེ་ཡ་ད། ད་ཞེ་དྲག་མ་བཞག་མ་ར་ཡིན། འདི་ཀོ་པི་རའིཊ་ཆགས་ཀྱི་འདུག་འདི་རྐང་དེ་ངས་ཆ་ལ་སྐད་ཆ་བཤད་ཀྱི་བཤད་འདྲ་བོ་བྱེད་ཡིན་རོ། མཚམས་ནས་བཤད་འདི་ཀོ་པི་རའིཊ་ཆགས་ཀྱི་འདུག་རོ། ཁོ་རང་འདྲ་བོ་ནི་སྐད་ད་ཧང་ལས་པའི་སྐད་ཡག་པོ་རེད། ཁྱེད་རང་ཚོ་རོ་ཁོ་ག་ཅིག་གཞས་འདི་འདྲ་ལྟ་མེད་པ་ཡིན་ན་རོ། ད་ལྟ་ཡུ་ཊུབ་ནང་བྲིས་རོགས། ཁོ་མིང་བྲིས་དང་པ་ཝན་དིབ་བྲིས་དང་ཁོ་ལིག་རེད། ཨིན་ཌི་ཡན་ཨའི་ཌོལ་ཨ་མ་སྐད་ཡག་པོ་རེད། ད་ཁོ་ཅི་ཡོ། ད་ང་ག་ཅི་ད་ཞེ་དགའ་ཤོས་འདྲ་བོ་ཡིན། ད་ལྟ་ཁོ་རང་སྔོན་མ་འདྲ་བོ་ང་ཀུ་མར་ས་ནུ་དང་དེ་ཚོ་དཔེ་དགའ་བོ་ཡོད། ད་ལྟ་ཁོ་རང་དཔེ་དགའ་བོ་ཡོད་ར། ངས་ཁ་སང་ཁོ་གི་བརྙན་ཐུང་མཐོང་བ་དང་ངས་ཀྱིས་ད་ཡུ་ཊུབ་ནང་བླུགས་བཞག་ཡིན་པ། ད་ཡུ་ཊུབ་ནང་ག་རེ་བླུགས་དང་མ་བླུགས་ལབ་ཅིག་འདི་ང་རང་འདོད་པ་ར། འདི་ནང་བཞིན་གྱི་ཁྱེད་རྣམ་པ་རྒྱབ་སྐྱོར་དཔེ་ཡག་པོ་བྱེད་འདུག་ར། དེ་འདྲ་འདྲ་བོ་ཞིག་རེད། འདི་རྗེས་ལ་ངས་རྒྱ་གར་གྱི་ད་རིང་དྲག་སྐྱོར་སྐོར་ལ་ནིའུ་སི་ཉུང་ཉུང་ཅིག་རོ། འདི་ག་དུས་ནས་མཐའ་མ་དེ་བླུགས་བཞག་ཡིན་རོ། ཁྱེད་རྣམ་པ་ཚང་མ་མགོ་ནས་རྐུབ་བར་དུ་གཟིགས་རོགས་གནང་ཞུ་ཡིན་རོ། རྒྱབ་སྐྱོར་ཁ་མ་མ་གནང་རོགས་གནང་། ཁྱེད་རྣམ་པ་ཁོ་རང་ན་ཚ་དེ་མགྱོགས་པོ་དྲག་ཐུབ་པ་དང་ཁྱེད་རང་ཚང་མ་སྨོན་ལམ་རྒྱག་རོགས་གནང་ཞུ་ཡིན། ད་འདི་ནང་ལ་ངས་སྐུ་ཞབས་ལྟ་གི་ཡོད་རེད། ཕྲུ་གུ་ཡང་ཡོད་སྲིད་ཀྱི་རེད། དེ་ནང་བཞིན་གྱི་མི་མང་པོ་ཅིག་ལྟ་གི་རེད་ཡོད། ཚང་མ་ལ་ཨ་ནི་ཁོ་རང་མགྱོགས་པོ་དྲག་ཤོག་ཟེར་སྨོན་ལམ་རྒྱག་རོགས་གནང་ཞུ་ཡིན་ཚང་མ་ལ། བཀྲ་ཤིས་བདེ་ལེགས། ད་རིང་གི་ཨབ་ཌེཊ་འདི་རང་ཡིན་རོ། རྗེས་མ་ལེ་ཚན་མཇལ་འོང་། ཚེ་རིང་། འདི་བར་ལ་ངས་ཁོ་བི་ཌིའོ་ཉུང་ཉུང་ཅིག་བཞག་ལོ། ཁྱེད་རྣམ་པ་ཚང་མ་གཟིགས་རོགས་གནང་། ཚེ་རིང་། तो फाइनली गाइस, जैसे कि आप सब देख सकते हैं, पवनदीप राजन जो फिलहाल हॉस्पिटल में कुछ राहत की सांसें लेते हुए नजर आ रहे हैं, क्योंकि दोस्तों, बात किया जाए तो पवनदीप राजन बाल बाल अपनी एक्सीडेंट से बचे। वैसे दोस्तों, बात किया जाए, पवनदीप राजन सोशल मीडिया पर काफ़ी छा चुके हैं और उनकी एक्सीडेंट को सुनकर फैंस काफ़ी ज़्यादा खामोश हो चुके हैं, क्योंकि दोस्तों, पवनदीप एक ऐसा कलाकार है जिनकी कलाकारी को सुनकर हर कोई फैंस काफ़ी खुशी से झूम उठते हैं और फैंस भी यही चाहते हैं कि पवनदीप जल्द से जल्द ठीक होकर और हम सबों के बीच में अपनी आनंददायक, अपनी जादुई सुरों से लोगों को दिल जीतते हुए नजर आए, क्योंकि दोस्तों, पवन एक पवन की जादू है और उनकी जादुई अंदाज हर कोई फैंस फैंस को दिलों में भाव जाता है। फिलहाल दोस्तों, फैंस यही चाहते हैं कि पवनदीप जल्द से जल्द ठीक होकर live concert special episode में जल्द से जल्द अपनी शो परफॉर्मेंस देते रहे। फिलहाल दोस्तों, बात करें तो उनकी एक्सीडेंट में उनके कुछ दोस्त लोग भी थे, जो उन लोग का भी कुछ चोटें आए और इन दोनों काफ़ी सेफ रहा और आने वाले दिन में पवनदीप बहुत जल्द ठीक होकर आप बीच में आएंगे। तो दोस्तों, पवनदीप राजन को बारे में क्या कहना चाहते हैं, तो आप ज़रूर कमेंट करके बताना। फिलहाल तब तक के लिए इतना ही, मिलता है अगले में। धन्यवाद। Thank you, thank you.